ཀྱེ་སི་པི་ཁ་ཚུགས་དེ། བོད་ནས། ཡང་ད་ཚང་མ་ལ་མཉེས་པོ་གནང་གོ། ཀྱེ་ཚེ་རིང་ཞིམ་པོ་དེ། ཀྱེ་ཨ་ཅག་ལ་ཐུགས་རྗེ་ལེགས་མེད། ཞིམ་པོ་ཞུ་དུ་ཚེ་རིང་། ཞིམ་པོ་ཞུ་དུ་ཚ་ཚེ། ཨ་ཅག་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ན། ག་དུས་ནས་ཀུ་ར་ཅིག་འདི་འདི། དེ་མཐར་ཕྱིན་མཐར་ཕྱིན། ཀེམ་ར་ལྟ་ད་ཁྱེད་ཚོ། Yes sir. Please have it. ཁྱེད་ཚོ་ས་ཡ། ན་ཅ་དེ་ཁོང་ཚང་མ་ཞིམ་པོ་ཞུ་དུ་གྲོད་ཁོག་ཞུ་དུ་བཞག་ཐུགས་ཆེ་ན། སི་ཝན་ཞིམ་ཉོ་ཁོང་དུ་ལེགས་འདུག་ར། དེ་ཕུར་བུ་རིན་ཆེན་ས་ནི་ཧ་ལས་དེ། ཕུར་བུ་རིན་ཆེན། ཨ་ཅག་གེ་ལ་ཡ་ཐུགས་ཆེ་ན། ཨོ་ཡ། ཚེ་རིང་། ཚེ་རིང་། རེད་འདི་དཀོན་མཆོག་རེད་ཞིམ་པོ་ཞུ་འདུག་ལགས་ཨ་ཅག་མི་འགྲོ།